ཐོག་མར་དེ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ངས་དབུས་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་འགྲེམས་སྟོན་ཚན་པའི་ཚབ་ཞུས་བྱས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་སྐབས་43རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ལས་རིམ་གསུམ་པའི་ནང་གདན་ས་བཀྲ་ཤིས་ལྷུན་པོར་ཡོད་པའི་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་འགྲེམས་སྟོན་ཁང་སྐོར་ངོ་སྤྲོད་གནང་རྒྱུ། གནམ་ལ་ཉི་མ་ཟླ་བ། ས་ལ་རྒྱལ་བ་པཎ་ཆེན་ཞེས་བོད་མི་རིགས་ཀྱི་དམངས་སྲོལ་ཁ་རྒྱུན་དུ་བཤད་སྲོལ་ཡོད་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་རྣམ་གཉིས་བར་གྱི་ཆོས་ཕྱོགས་དང་གནའ་སྲོལ་གྱི་འབྲེལ་བ་དམ་ཟབ་ཡོང་བའི་དྲན་གསོ་དང་འབྲེལ། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་འགྲེམས་སྟོན་ཁང་ཞིག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཆགས་གདན་ས་བཀྲ་ཤིས་ལྷུན་པོར་2015ལོར་དབུ་འབྱེད་གནང་ཡོད། ༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་བར་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་མང་པོ་ཡོད་པ་དང་། ལྷག་པར་དུ་ཕན་ཚུན་ཡང་སྲིད་རྩད་གཅོད་དང་འབྲེལ་ངོས་འཛིན་གནང་རེས་གནང་སྲོལ་དུས་ཡུན་རིང་པོ་ཞིག་འབྲེལ་བ་ཡོད་སྟབས། བཀྲ་ཤིས་ལྷུན་པོའི་འདུ་ཁང་དུ་པར་རིས་200ལྷག་ཙམ་གྱི་གཏན་འཇགས་ཀྱི་འགྲེམས་སྟོན་ཞིག་སྒྲིག་གཤོམ་བྱས་ཡོད། དེའི་ནང་གསེས་གཙོ་བོ་ནི། དང་པོ། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱིས་ལྷན་དུ་བསྐྲུན་པའི་སྐུ་པར་དང་། སྡེ་ཚན་གཞན་ནང་བོད་ཕྱི་ནང་གཉིས་སུ་དབུ་ཁྲིད་རྣམ་གཉིས་ཀྱི་མཛད་པ་འཕྲིན་ལས་བསྐྱངས་པའི་སྐོར། མཁན་རིན་པོ་ཆེ་རྩི་སྐྱབས་སྤྲུལ་སྐུས་གསུངས་པ་དེ་གཤམ་དུ་གཟིགས་རོགས། བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་གུས་པའི་མིང་ལ་ཡ་ཨ་ནི་རྩི་སྐྱབས་སྤྲུལ་སྐུ་ཟེར་བྱས་བྱས། ད་ལྟའི་ལས་གནས་གདན་ས་བཀྲ་ཤིས་ལྷུན་པོའི་ཨ་ནི་ཅིག་མཁན་པོའི་ལས་ཁུར་བྱས་ཏེ་བྱེད་བཞིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་གཙོ་བོ་དེ་ཨ་ནི་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ནས་ཨ་ནི་བཀའ་མངགས་གནང་བ་ནང་བཞིན། ཨ་ནི་ཕྱི་ལོ་2020ཕྱི་ཟླ་5པའི་གི་ཏ་རིག་18ཉིན་ཀ་དེ་ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་དུས་ཆེན་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་དང་བསྟུན་ནས་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡོད་པའི་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་སྐུ་པར་འགྲེམས་སྟོན་ཁང་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡོད། དེ་ཡིན་དུས་ད་ལྟའི་འགྲེམས་སྟོན་ཁང་དེ་ལ་ཡ་མཚན་དེ་ལ་ཡ་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་སྐུ་པར་འགྲེམས་སྟོན་ཁང་ཟེར་བྱས་བྱས་ཞུ་གི་ཡོད་རེད། ཨ་ནི་དེ་ཐོག་མར་ཅིག་དབུ་འཛུགས་གནང་མཁན་དེ་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གོང་མ་དཀའ་ཆེན་བློ་བཟང་ཚེ་བརྟན་མཆོག་ནས་འདི་འཛུགས་སྐྲུན་གནང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ང་རང་ཚོ་འགྲེམས་སྟོན་ཁང་འདི་ཨ་ནི་ཕྱི་ལོ་2015ཕྱི་ཟླ་12པའི་ནང་ལ་ཡ་ཨ་ནི་ཅིག་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་ལེགས་གྲུབ་བྱུང་བའི་གི་དབུ་འབྱེད་མཛད་སྒོ་དང་ལྷན་དུ་དབུ་འབྱེད་གནང་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་འདི་འགྲེམས་སྟོན་ཁང་འདི་ཨ་ནི་གཙུག་ལག་ཁང་ཚོགས་ཆེན་འདུ་ཁང་ཆེན་མོའི་གི་ཨ་ནི་འོག་ལ་ཡ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་དེའི་གཙོ་བོ་དེ་འགྲེམས་སྟོན་ཁང་དེའི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་དེ་ཨ་ནི་ང་རང་ཚོ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་སྐུ་པར་གཙོ་བོ་འགྲེམས་སྟོན་འདྲ་པོ་ཅིག་ཆགས་ཡོད་རེད། གང་ཡིན་ཞུས་པ་ཡིན་ན། ཨ་ནི་ཅིག་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་ཀྱིས་གདན་ས་བཀྲ་ཤིས་ལྷུན་པོ་འདི་ཉིད་ཐོག་མར་ཕྱག་བཏབ་པ་དང་། དེ་ནས་རིམ་པས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་བདག་གིར་བཞེས་པ་དང་། དེ་འདྲའི་གི་ཐོག་ནས་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་གི་གདན་ས་ཅིག་ཆགས་བསྡད་པ་དང་། དེ་ག་ནང་བཞིན་ལུས་གཅིག་གི་སྐུ་པར་གྱི་རིགས་སྣ་ཚོགས་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་མང་ཆེ་བ་ལོ་རྒྱུས་ཡུན་རིང་ལྡན་པ་དང་། ཨ་ནི་གཅིག་གི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་དག་གཅིག་གི་ལོ་རྒྱུས་ཡུན་རིང་ལྡན་པ་མཚོན་བྱེད་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཅེས་ཞུ་ཡ་གཅིག་གི་དང་། དེ་འདྲའི་གི་ཨ་ནི་འགྲེམས་སྟོན་ཁང་དེ་བཙུགས་དགོས་པའི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་རང་རེ་བོད་རིགས་གཞོན་སྐྱེས་རྣམས་དང་། དེ་ག་ནང་བཞིན་ཨ་ནི་བོད་དང་ཧི་མ་ལ་ཡས་གཙོས་པའི་ཨ་ནི་དད་ལྡན་སྐྱེ་བོ་རྣམས། དེ་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཡུལ་གྲུ་རིས་སུ་མ་ཆད་པ། དེ་ག་ནང་བཞིན་སེར་སྐྱ་ཕོ་མོ་ཚང་མ་ལོག་ལ་ཡ་ཨ་ནི་གཅིག་གི་ང་རང་ཚོ་བོད་ཀྱི་རིག་གཞུང་སྐད་དང་ཡི་གེ་དང་བཅས་པ་དེ་དག་ཨ་ནི་ངོ་སྤྲོད་དང་། དེ་ག་ནང་བཞིན་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གནས་མ་གནས་དེ་རྒྱལ་བ་ཡབ་སྲས་རྣམ་གཉིས་དེ་དམིགས་བསལ་གྱི་གལ་ཆེན་ཞིག་ཆགས་བསྡད་ཡོད་པ་དང་། དེ་ག་ནང་བཞིན་བོད་ཀྱི་གསུང་རྒྱུན་ལ་ཡང་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཅེས་གསུང་སྲོལ་ཡོད་པ་ནང་བཞིན། ཨ་ནི་ཅིག་རྒྱལ་བ་ཡབ་སྲས་རྣམ་གཉིས་དེ་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ལ་ཡང་མེད་དུ་མི་རུང་བའི་ཨ་ནི་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། དེའི་སྐུ་ཨ་ནི་ཁོང་རྣམ་གཉིས་ཀྱི་སྐུ་པར་དེ་དེ་བས་ཀྱང་གལ་ཆེན་པོ་དང་། ཨ་ནི་དེའི་ཐོག་ནས་མང་པོ་ཅིག་མཚོན་ཐུབ་ཡག་གི་གནད་འགག་ཆེན་པོ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་གནད་འགག་ཆེན་པོ་མང་པོ་ཅིག་ཡོད་པའི་ཐོག་ནས། དེའི་ཆེད་དུ་ཨ་ནི་མཚོན་བྱེད་ཀྱི་ཆེད་དུ་སྐུ་པར་གྱི་ལམ་ནས་ངོ་སྤྲོད་ཀྱི་ཚུལ་དུ་འདུག་སེ་སྤྱན་འབུལ་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཅིག། སྐུ་པར་འདི་ཨ་ནི་ཕྱི་ལོ་1939་ལོ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ན་ཆུང་དུས་སྐབས་སུ་སྐུ་འབུམ་དགོན་པ་ལ་ཡ་བསྒྲོན་པའི་སྐུ་པར་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་4་ལ་ཕེབས་པའི་གནས་སྐབས་སུ་ཨ་ནི་གཅིག་གི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་མཆོག་སྐུ་ཕྲེང་14་པ་ལ་ཡང་ངོས་འཛིན་མཛད་པ་དེའི་གནས་སྐབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྐུ་པར་འདི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཨ་ནི་གང་ཉིད་ཀྱི་སྐུ་ཡི་གསང་ཡུམ་བདེ་ཆེན་དབང་མོ་དང་སྲས་མོ་རིག་འཛིན་དབང་མོ་བཅས་ཨ་ནི་གཅིག་གི་ཡབ་ཡུམ་སྐུ་འཁོར་རྣམ་པ་འདུག་སེ་ཆགས་བསྡད་ཡོད་རེད། 1956་ལོར་རྒྱ་གར་བྱང་ཆུབ་ཆོས་ཚོགས་ཀྱིས་གདན་ཞུ་བཞིན་ཨ་ནི་རྒྱ་གར་ནང་བཞིན་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་སྟོན་པ་མྱ་ངན་ལས་འདས་རྗེས་ལོ་ངོ་2500་འཁོར་བའི་དུས་དྲན་མཛད་སྒོ་ལ་ཕེབས་པའི་སྐུ་པར་དེ་ཆགས་ཡོད། འདི་སྤྱི་ལོ་1957་ལོར་རྒྱ་གར་ནུབ་བྷང་གལ་མངའ་སྡེ་གཞུང་འབྲེལ་གྱིས་གདན་ཞུ་བཞིན་རྒྱལ་མཆོག་ཡབ་སྲས་རྣམ་གཉིས་དང་རྒྱ་གར་སྲིད་བློན་ནེ་རུ་ནུབ་བྷང་གལ་མངའ་སྡེའི་སྤྱི་ཁྱབ་འགོ་དཔོན་སྐུ་ཞབས་པ་ཏི་མ་ཇ་ཟེར་ཏེ་ཁོ་རང་དང་ལྷན་དུ་ཨ་ནི་བསྒྲོན་པའི་སྐུ་པར་ཆགས་ཡོད་རེད། ཆ་བཞག་ན་1954་ཕྱི་ཟླ་10་པའི་ནང་རྒྱལ་བ་ཡབ་སྲས་རྣམ་གཉིས་རྒྱ་ནག་ལ་གཟིགས་སྐོར་ཆིབས་བསྒྱུར་གནང་སྐབས་ཨ་ནི་ལྷན་དུ་ཞལ་འཛོམས་དང་མཉམ་དུ་བསྒྲོན་པའི་སྐུ་པར་ཆགས་བསྡད་པ་རེད། ད་གདན་ས་བཀྲ་ཤིས་ལྷུན་པོའི་ལོ་རྒྱུས་བསྡུས་བསྡུས་ཞུས་པ་ཡིན་ན་རྣམ་པ་ཚོ་སྐུ་པར་འདི་གཟིགས་བཞིན་པའི་ཐོག་ནས་ཨ་ནི་གཅིག་གི་ཨ་ནི་གདན་ས་བཀྲ་ཤིས་ལྷུན་པོ་འདི་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་རི་བོ་དགེ་ལྡན་པའི་གི་གདན་ས་ཆེན་པོ་བཞི་གི་ནང་ཚན་ཨ་ནི་གཅིག་གི་རི་བོ་དགེ་ལྡན་པའི་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་གཅིག་གསེར་སྦྱངས་བཙོ་མ་ལྟ་བུའི་བསྟན་པ་འདི་ཉིད་ལ་ཡ་ཨ་ནི་གཅིག་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་སློབ་གཉེར་གནང་ས་གི་ཨ་ནི་བསྟི་གནས་གལ་ཆེན་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དགོན་པ་འདི་སྤྱི་ལོ་1447་ལོ་ལ་ཡ་ཨ་ནི་གཅིག་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོས་ཀྱིས་བོད་གཙང་ཁུལ་གཞིས་ཀ་རྩེ་ལྷ་ལས་ལུང་བསྟན་དང་དེ་ག་ནང་བཞིན་ཉིད་ཀྱི་ཐུགས་དགོངས་ཟབ་མོ་ནང་བཞིན་ཕྱག་བཏབ་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་ཁྲི་པ་ལྔ་པ་དེ་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་སོགས་ཨ་ནི་ཁྲི་པ་རིམ་པ་རབ་དང་རིམ་པ་བྱུང་ཡོད་རེད། དུས་རབས་16་པའི་ནང་ལ་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཁྲི་ལ་ཕེབས་པ་ནས་བཟུང་ད་བར་ཀུན་གཟིགས་པཎ་ཆེན་རིམ་བྱོན་གྱིས་གདན་ས་བསྐྱངས་གནང་བ་དང་དེ་ག་ནང་བཞིན་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་གདན་ས་ཆགས་བསྡད་ཡོད་རེད། གདན་ས་དེ་ལ་ཡང་ཨ་ནི་ཅིག་སློབ་གཉེར་གནང་མཁན་གྱི་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་དང་ཧི་མ་ལ་ཡ་དང་དེ་ག་ནང་བཞིན་ཧོར་བཅས་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་གང་ས་ནས་ཨ་ནི་སློབ་གཉེར་གནང་མཁན་དགེ་འདུན་ཞལ་གྲངས་4000་དེ་འདྲའི་ལྷག་དེ་འདྲའི་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡང་གང་སློབ་གཉེར་གནང་ཡག་གི་གཞུང་འདི་ཆ་བཞག་པ་ཡིན་ན་བོད་ཀྱི་རིག་གནས་སྤྱི་དང་དེ་ག་ནང་བཞིན་ང་རང་ཚོ་ནང་དོན་རིག་པའི་གཞུང་ལུགས་ཨ་ནི་ཅིག་གཞུང་ཆེན་བཀའ་པོད་ལྔ་དང་མདོ་སྔགས་ཡོངས་སུ་རྫོགས་པ་ལ་ཡང་འདུག་སེ་གསན་བསམ་སློབ་གཉེར་གནང་གི་ཡོད་རེད། དེའི་ནང་ས་གི་ཨ་ནི་ཅིག་གདན་ས་བཀྲ་ཤིས་ལྷུན་པོའི་ནང་ཚན་ལ་ཡང་གྲྭ་ཚང་ཆེན་པོ་གསུམ་མཚན་ཉིད་གྲྭ་ཚང་གསུམ་དང་ཨ་ནི་རྒྱུད་པ་གྲྭ་ཚང་བཅས་གསང་སྔགས་ཀྱི་ཨ་ནི་ཅིག་སློབ་གཉེར་འཆད་ཉན་གནང་ས་ཀྱི་རྒྱུད་པ་གྲྭ་ཚང་བཅས་གྲྭ་ཚང་ཆེན་པོ་བཞི་བཅས་བཅས་འདུག་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་སློབ་གཉེར་ཟམ་མ་ཆད་པར་ཨ་ནི་བཤད་སྒྲུབ་གཉིས་ལྡན་གྱི་ཨ་ནི་སྐྱེས་བུ་དམ་པ་ནམ་མཁའི་སྐར་ཚོགས་ལྟར་ཨ་ནི་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་ཕྱི་ལོ་1959་ལོར་ཡ་ཨ་ནི་ཅིག་གི་བོད་ལྗོངས་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་གི་དུས་འགྱུར་བྱུང་རྗེས་ཨ་ནི་ཅིག་ང་རང་ཚོ་གདན་ས་འདི་ཉིད་ཀྱི་ཨ་ནི་རྩ་ཆེའི་སྐུ་གསུང་ཐུགས་རྟེན་དང་དེ་ག་ནང་བཞིན་གྲྭ་ཚང་ཁག་དང་སྤྱི་ཁང་དང་ཨ་ནི་དེ་འདྲའི་གི་ད་ཅིག་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་གསུམ་ཆ་གཉིས་ལྷག་ཙམ་ཅིག་རྩ་གཏོར་ཕྱིན་པ་དང་དེ་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་ཅིག་གཙོས་ཨ་ནི་རང་རེའི་དགེ་འདུན་པ་རྣམས་ལ་ཡང་ཨ་ནི་ཅིག་མུ་གེ་དང་གདུག་རྩུབ་ཀྱི་ཐོག་ནས་དཀའ་ངལ་ནི་ཟད་མི་ཤེས་པ་དེ་འདྲ་ཞིག་བྱུང་ཡོད་རེད། དེ་ནས་རྗེས་སུ་དུས་འགྱུར་བྱུང་བའི་རྗེས་སུ་ང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་ཨ་ནི་བོད་ནས་ཚུར་སྐབས་དང་དུས་ལ་ཅིག་བལྟས་ཏེ་ཨ་ནི་ཅིག་གི་དགེ་འདུན་པ་ཁ་ཤས་ཤིག་རྒྱ་གར་དུ་ཨ་ནི་ཅིག་བཙན་བྱོལ་དུ་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་དག་དུས་གཅིག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་གི་སྐུ་ངལ་འཛེམས་མེད་དང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་སྐྱོང་ལ་ཡི་འོག་ལ་ཡ་ཨ་ནི་ཅིག་སྤྱི་ལོ་1972་ལོར་ཡ་རྒྱ་གར་ལྷོ་ཕྱོགས་མེ་སོར་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ཨ་ནི་ནང་ལ་ཡ་ཨ་ནི་གདན་ས་བཀྲ་ཤིས་ལྷུན་པོ་ཨ་ནི་ད་ཆའི་གདན་ས་བཀྲ་ཤིས་ལྷུན་པོ་དེ་ཉིད་དབུ་བཙུགས་ཐུབ་པ་དང་དེ་བཙུགས་ཐུབ་པ་ནས་བཟུང་ད་ལྟ་བར་དུ་ཨ་ནི་ཅིག་གདན་ས་དེའི་ནང་ལ་ཡ་གྲྭ་ཚང་བཞི་དང་དེ་ག་ནང་བཞིན་རྒྱུ་བཞི་གི་ཨ་ནི་རང་རང་སོ་སོའི་གི་འཆད་ཉན་ལ་སོགས་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ལ་སོགས་པ་དེ་འདྲ་མུ་མཐུད་ནས་ཨ་ནི་དགེ་འདུན་པ་བརྒྱ་ཕྲག་མང་པོས་ཀྱི་ཐུགས་སུ་འཛིན་སྐྱོང་གནང་དང་གནང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདིའི་ཐོག་ནས་ད་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་ལོ་རྒྱུས་མདོར་བསྡུས་ཙམ་ཞིག་དེ་མཚོན་བྱེད་ཀྱི་ཆེད་དུ་ཞུས་པ་ཡིན། ཅིག་མཐའ་དོན་ད་ང་རང་ཚོ་གཟིགས་ཞིབ་ ཕེབས་ཟིན་པ་དང་མ་འོངས་པ་ལ་ཕེབས་པར་འགྱུར་བ་ཡིན་ནའི་རེད། ད་ཚང་མ་ལོག་ལ་ཡ་ཨ་ཅིག་གི་མདོར་བསྡུས་ནས་ཞུས་པ་ཡིན་ན་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་རང་དབང་བདེན་མཐའ་མྱུར་དུ་གསལ་ནས་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ཞལ་འཛོམས་མྱུར་དུ་ཡོང་ཡག་དང་། དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་རང་གི་གདན་ས་གསེར་ཁྲི་མངའ་གསོལ་ཞུས་བྱས་ཨ་ནི་ཅིག་ཐོས་བསམ་སློབ་གཉེར་དང་རྒྱལ་བའི་ཐུགས་དགོངས་ཇི་བཞིན་ཨ་ནི་ཅིག་འཛམ་གླིང་སྤྱི་ལ་ཡ་ཨ་ནི་འགྲོ་བ་དང་བསྟན་པ་སྤྱི་ལ་ཕན་ཐོགས་ཞབས་འདེགས་རླབས་པོ་ཆེ་འགྲོ་ཐུབ་ཡག་ལ་ཡ་ཨ་ནི་ང་རང་ཚོ་ཆོས་གྲོགས་ཕོ་མོ་ཚང་མས་ཀྱིས་ཨ་ནི་དད་དམ་གཡོ་བ་མེད་པའི་ཐོག་ནས་ཐུགས་སྨོན་མཚམས་སྦྱོར་དང་ཨ་ནི་རྒྱབ་སྐྱོར་ཨ་ནི་ད་ལྟ་བར་དུ་གནང་དང་གནང་བཞིན་པའི་ཐོག་ལ་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཅིག་གི་འབད་བརྩོན་ཆེན་པོའི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་བྱས་ཞུ་གི་ཡོད། ཐུགས་རྗེ་ཆེ།